ཨ་ཡ་ད་དེར་ཆར་པ་ཞེ་པོ་བཏང་སོང་། སྦེལ་ཀོབ་ཆར་པ་ཞེ་པོ་བཏང་སོང་། ད་འདི་སླེབས་ཚར་ཟིན་ད། ནང་ལས། སླེབས་ཚར་ཟིན་ད་ཁ་ལག་ཅིག་བཟོས་ཅིག་ཨན་ཌ་ཀ་རི་ཅིག་བཟོས་ཤིག་ཨན་ཌ་ཀ་རི་དོ། ཨན་ཌ་ཀ་རི། ཨན་ཌ་ཀ་རི་དང་འབྲས་ཅིག་བཟོས་ཤིག་རེད། ཨོ་འདི་ཡ། ཆར་པ་ཞེ་པོ་བརྒྱབ་སྟེ། དེ་ཆེ་སོང་ལ་ཡ་ནི་གཞན་པ། ཨོ་ཡ་ད་འདི་འདྲའི་འདྲ་བོ་ཞིག་རེད་ཤག་ཨ་ཡ། མ་འབད་མེད། འདི་འདྲ་བོ་ཞིག་རེད་འདུག་ད། ཨ་ཡ་དེ་ནས་ཟེར་གི་འདུག་དཀའ་ལས་རེད་འདུག་ད། ཨ་ཡ། ཨ་ཡ། ཁ་ལག་ཅིག་ཟ། ཆར་པ་ལེམ་ད་རྒྱབ་དེ་རེད་དེ། ནས། ཨོ་ཡ། རྣམ་པ་ཚོ་ཞལ་ལག་མཆོད་རོགས་གནང་ཞུ་ཡ་ཡིན། ད་ཏིས་ལེཊ་ཆགས་སོང་ཀྱང་ཕ་གི་ཆར་པ་གི་བཏང་མ་སོང་སྦེལ་ཀོབ་གཞིས་ཆགས་སྦེལ་ཀོབ། ཨོ་རུ་ཤོག་དང་པོ་རྙིང་པ། ཨ་ནི་བུ་བསྟན་འཛིན་རྡོ་རྗེ། ས་གནས་སྦེལ་ཀོབ་ལ། སྤྱི་བཏང་རྡ་རམ་ས་ལ་ནས་མར་འདུག་སླེབས་ནས་ལོ་གསུམ་ཕྱིན་སོང་ད་དེ་སླེབས་ནས། འོ་དེ་ཕྱིན་ད་གཞིས་གྲོང་དང་པོའི་རྙིང་པའི་ཁང་ལས་མདུན་ཐོག་ན་རེད། ཨ་ནི། ལྷ་མོ་རྒྱལ་ལགས་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་ད་ང་རེད་ད། ད་དེ་རེད་དེ་ཆར་པ་ཞེ་པོ་རྒྱག་ཙང་འདི་གི་ཁ་ལག་འདི་ཕྱི་ཕྱི་པོ་ཆགས་སོང་དེ། ཕ་ནས་ལམ་ཁར་ཆར་པས་བཏང་མ་སོང་། འདི་ག་ཆར་པས་འཁྱེར་ཡོད་མ་རེད་འདི་གི། འདི་བྱས་མི་འདུག་ཡ། ལགས་སོ་རྣམ་པ་ཚོ་ད། དེ་ཚེ་དགོང་དྲོ་གི་ཞལ་ལག་དེ་དེ་ཕྱི་པོ་ཆགས་སོང་ཡིན་ནའི་ད་རྣམ་པ་ཚོ་མཆོད་ཚར་རྒྱུ་རེད། ཨ་ནི་ད། ད་རྣམ་པ་ཚོ་མཆོད་ཚར་བའི་རྗེས་ད་ང་གཞི་ནས་འགོ་ཞིག་བཙུགས་ཡིན་ད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་རྣམ་པ་ཚོ། Okay, see you. Good night. YouTuber Mister Dr. Karpo. Everybody knows me. Yeah, my friend also. Good night. See you. Then tomorrow, Hagar, New Camp, Chambaling, basket grounds, evening, 6:30. We all together see Chambaling ground, basket ground. Okay, everybody, Hagar tomorrow evening 6:30. Okay, good night. See you.